ལྟ་ང་ཚོ་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ཀུན་གླེང་གི་བརྗོད་གཞི་དེ་ནི་ད་ལྟ་འཚོགས་བཞིན་པའི་རྒྱ་ནག་གི་ཚོགས་ཆེན་གཉིས་དང་དེའི་སྲིད་བྱུས་ཀྱི་འགྱུར་ལྡོག་ཐོག་དང་། ད་ག་ནང་བཞིན་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཀྱིས་བོད་ནང་གི་བོད་མི་ཚོས་དམར་ཤོག་གཞུང་ལ་དགའ་མོས་ཆེ་བ་ལས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་གི་མེད་ལུགས་ཀྱི་གཏམ་བཤད་སྤེལ་བ་དང་། ཡང་2019ལོ་དེ་ནི་ཆབ་སྲིད་ཀྱི་ཐོག་ལ་ཚོར་སྣང་ཧ་ཅང་སྐྱེན་པའི་ལོ་ཞིག་ཡིན་པས། བོད་ནང་སྔར་བས་དམ་དྲག་ཆེ་རུ་འགྲོ་སྲིད་མིན་སོགས་གནད་དོན་ཁག་ཅིག་ཐོག་ལ་གྲོས་གླེང་དང་དབྱེ་ཞིབ་ཞུ་ཡ་ཡིན། གྲོས་གླེང་དང་དབྱེ་ཞིབ་དེའི་ཆེད་དུ་རྒྱ་ནག་དང་བོད་ཀྱི་གནད་དོན་ཐད་ཀྱི་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཀུན་དགའ་ལགས། ད་རིང་བསྐྱར་དུ་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། ཨོ། བཀྲ་ཤིས་བདེ་ལེགས་པ་སངས་ལགས། ལགས་སོ། ཀུན་དགའ་ལགས། ད་རྒྱ་ནག་ནང་ད་ལོ་རེའི་འཆར་ཅན་གྱི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆེན་དང་། ད་ག་ནང་བཞིན་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་ཟེར་ཡ་དེ་ད་ཁ་སང་སྤྱི་ཟླ་3པའི་ཚེས་3ནས། དེ་ནས་ཨ་ནི་ཚེས་པ་5ནས་ཡང་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་ཟེར་ཡ་དེ་འགོ་འཛུགས་བྱས། ད་ལྟ་རང་འཚོགས་བཞིན་པ་རེད། ད་ལོ་ལྟར་ཚོགས་འདུ་དེ་འཚོགས་ཀྱི་ཡོད་དུས། ད་ལོའི་ཚོགས་ཆེན་དེ་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ། ཀུན་དགའ་ལགས་ག་རེ་ག་རེ་གཟིགས་གནང་ཡོད་ན། ཆབ་སྲིད་ཀྱི་སྲིད་བྱུས་གཏན་འབེབས་རེད། ད་ག་ནང་བཞིན་གྱི་ད་གནད་དོན་མང་པོའི་ཐོག་ལ་ཡང་གྲོས་གླེང་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་འདུག་ཨང་། ག་རེ་གཟིགས་གནང་ཡོད་ན་དམིགས་བསལ། ལགས་རེད། ལགས་ལགས། ད་ལྟ་དེ་ནས་པ་སངས་ལགས་གསུངས་སོང་རེད། ད་པེ་ཅིང་ལ་ཡ་ཟླ་བ་3པའི་ནང་ལ་ལིའང་ཧུའེ་ཟེར་དུས་ཚོགས་འདུ་གཉིས་འདི་ཁོང་ཚོ་ཁྲིམས་ཀྱི་གཏན་འབེབས་གཞིར་བཞག་བྱས་ལོ་རྟག་པར་ཡ་ཚོགས་དགོས་ཀྱི་ཡོད་རེད། ཨ་ནི་ཚོགས་འདུ་འདིའི་ནང་ལ་ཡ་ས་གནས་ཁག་ཚང་མ་ནས་ད་སྐུ་ཚབ་ཡིན་མི་འདི་འདྲ་ཡོང་གི་ཡོད་རེད། ད་ད་ལོའི་2019ལོ་གི་ཚོགས་འདུ་འདིའི་ཚོགས་འདུ་འདིའི་ནང་ལ་ཡ་ལྟ་སྟངས་རབ་འདི་ད་ང་ཚོ་ཁ་སོག་རེད། མཐོང་སྟངས་རབ་འདི་གནས་ཚུལ་ཁ་ཤས་ཅིག་མི་ཚང་མས་འདི་དོ་སྣང་རབ་བྱེད་ཀྱི་འདུག་དཔེར་ན་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ད་ད་ལོའི་ཚོགས་འདུ་ཚོགས་ཡག་གི་ལོ་འདི་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གཞུང་ལ་ཆ་བཞག་པ་ཡིན་ན། རྒྱལ་སྤྱིའི་ཐོག་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ། ལྷག་པར་དུ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་འདི་ཨ་ནི་འདས་པའི་དུས་ཚོད་དང་བསྡུར་བ་ཡིན་ན་འབྲེལ་བ་ཏོག་ཙམ་ཉམས་རྒུད་ཕྱིན་བསྡད་པའི་སྐབས་ཡིན་པ། ཨ་ནི་རྒྱ་ནག་ནང་ལོགས་ལ་ག་རེ་ཟེར་ན། ད་ཅིག་རྒྱལ་ནང་གི་གནས་ཚུལ་ཟེར་གྱི་རེད་པ། རྒྱ་ནག་ཁོ་རང་ཚོའི་ནང་ལོགས་ཀྱི་ཅིག་མི་སེར་གྱི་གནས་ཚུལ། ཨ་ནི་ད་ག་ནང་ལྟར་ལས་ཁུངས་ཁག་གི་གནས་ཚུལ། ད་རྒས་ཡོལ་གྱི་གནས་ཚུལ་དེ་འདྲའི་མང་པོ་ཅིག་བསྡོམས་ཡོང་པའི་གནས་ཚུལ། ཨ་ནི་འདིའི་སྒང་ལ་ཡང་ད་ལོ་2019ལོ་དེ་རྒྱ་ནག་ནས་བཤད་པ་ཡིན་ན། ཨ་ནི་གནམ་བདེ་སྒོ་མོའི་ཐང་ཆེན་གྱི་དོན་རྐྱེན་ལ་ཡང་དྲག་གནོན་བྱས་ནས་ཨ་ནི་ལོ་30ཐམ་པ་ཧྲིལ་པོ་འཁོར་གྱི་ཡོད་པ། ཨ་ནི་ད་ག་ནང་ལྟར་གྱི་ད་ལོའི་ལོ་སྤྱི་ཟླ་10པའི་ནང་དུ་ཆ་བཞག་ན། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་49ལ་བཙུགས་ནས་ལོ་70འཁོར་གྱི་ཡོད་པ། ཨ་ནི་ང་རང་ཚོ་བོད་ལ་ཡང་ཆ་བཞག་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ད་59འི་ལོ་ལ་ཡང་བོད་མི་རིགས་ཀྱི་བདེ་སྡུག་ལས་དབང་གི་ཆེད་དུ་ཨ་ནི་བཙན་བྱོལ་ལ་མ་ཕེབས་ཀ་མེད་བྱུང་ནས་ཨ་ནི་ལོ་60ཐམ་པ་འཁོར་གྱི་ཡོད་པ། ཨ་ནི་89ལོའི་ལོ་རབས་80པའི་མི་རབས་གསར་པའི་ཨ་ནི་ཞི་རྒོལ་ལ་ཡང་དྲག་གནོན་བྱས་པ་མ་ཟད། 89འི་ལོ་ལ་ཡང་བོད་ལ་ཡང་དྲག་པོའི་ཁྲིམས་གཞི་བསྡམས་ནས་ལོ་30ཐམ་པ་འཁོར་གྱི་ཡོད་པ། དེ་འདྲའི་ཅིག་འཁོར་ཡོང་དུས། ཨ་ནི་ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་ཡང་མི་ཚང་མས་སྔར་དང་མ་འདྲ་བའི་དོ་སྣང་ཆེན་པོ་བྱེད་ཡ་གཅིག་དང་། ཨ་ནི་ཚོགས་འདུ་མ་ཚོགས་པའི་སྔ་ནུབ་ལ་ཡང་ཨ་ནི་པེ་ཅིང་གྲོང་ཁྱེར་ནང་ལོགས་ལ་ཡང་ད་གང་ལྟར་མགྲོན་ཁང་རེད། གཞུང་ལམ་རེད། ཨ་ནི་ད་ག་ནང་ལྟར་སོ་སོ་སོའི་ག་རེ་ཟེར་དགོས་རེད། ཁ་པར་རེད། ལྷག་པར་དུ་ནམ་རྒྱུན་པེ་ཅིང་ནང་ལ་ཡོད་བསྡད་པའི་གཞུང་ལ་ཡང་མངོན་གསལ་དོད་པོས་སྐྱོན་བརྗོད་བྱེད་མཁན་གྱི་མཁས་པ་རེད། དེ་འདྲས་མང་པོ་ཅིག་སྔོན་ཚུད་ནས། ད་བཙོན་འཇུག་མ་རེད་དེ། སྔོན་ཚུད་ནས་ད་དེ་ཚོས་ཟང་ངེ་ཟིང་ངེ་རབ་བྱས་པ་ཡིན་ན། ཨ་ནི་ད་རེས་ཚོགས་འདུའི་སྒང་ལ་ཅིག་ཞབས་འདྲེན་དུ་མ་སོང་ནས་ཞུ་གི་རེད་བསམ་གྱི། དེ་འདྲས་ཡིན་ནའི་ཟུར་བཀག་བྱས་བསྡད་པའི་གནས་ཚུལ། ཁྱོན་ཡོངས་ནས་ད་དམ་དྲག་ཆེན་པོ་ཞིག་བྱས་བསྡད་པའི་གནས་ཚུལ་གྱི་དེ་འདྲས་ཅིག་ལ་ཡ་ད་རེས་ཚོགས་འདུའི་ནང་ནས་མཐོང་ཐུབ་ཀྱི་ཡོད་རེད། ད་གཞི་རྩའི་པ་སངས་ལགས་ཀྱིས་ཚོགས་འདུ་གཉིས་ཟེར་ཡ་དེ་ནང་ལ་ཡ། ད་དེ་ནས་ད་རེས་གཅིག་ང་ཚོས་དོ་སྣང་བྱེད་དགོས་པ་གཅིག་ག་རེ་ཡོད་རེད་ཟེར་ན། ཚོགས་འདུ་དེའི་ནང་ནས་གལ་ཆེ་ཤོས་གཅིག་དེ་ག་རེ་བརྩི་གི་ཡོད་རེད་ཟེར་ན། རྒྱལ་ཁབ་ཀྱི་སྲིད་བློན་གྱིས་ད་སྲིད་གཞུང་གི་ལས་དོན་སྙན་སྒྲོན་ཟེར་ཞུ་བ་རེད། ད་སྲིད་གཞུང་གི་ལས་དོན་སྙན་སྒྲོན་ཟེར་དུས་ད་ལོ་འདི་གའི་ནང་འདས་པའི་ལོ་ལྔའི་ནང་ལོགས་ལ་ཡ་གཞུང་གིས་ག་རེ་བྱས་ཡོད་རེད་ཟེར་འདི་མར་སྙན་སྒྲོན་བྱེད་ཀྱི་རེད། ད་འདི་སྙན་སྒྲོན་བྱས་པའི་ནང་ལོགས་ལ་ཡ་ད་རྒྱལ་སྤྱིའི་གསར་འགོད་པ་མང་པོས་འདི་འདྲའི་དོ་སྣང་བྱས་ཤག་སྙན་སྒྲོན་བྱས་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན། ཅིག་ལི་ཁེ་ཆང་སྙན་སྒྲོན་བྱེད་དུས་ཨ་ནི་ཞེ་པོ་ཅིག་གི་རྔུལ་ནག་བརྒྱབ་པ་དང་། ཨ་ནི་ཡང་སེ་རྔུལ་ནག་བརྒྱབ་བྱས་ཨ་ནི་གཟུགས་པོ་ཡག་པོ་ཨ་ཡོད་བསམ་བསམ་ར་བ། དེ་ཡིན་དུས་ད་རེས་ལི་ཁེ་ཆང་གི་གནས་ཚུལ་འདི་ལ་ཡ་དོ་སྣང་ཆེན་པོ་བྱེད་ཡ། ཨ་ནི་ལི་ཁེ་ཆང་གི་སྙན་སྒྲོན་གྱི་ནང་ལོགས་ལ་རྒྱལ་སྤྱི་དང་རྒྱལ་ནང་ལ་ཡ་ཨ་ནི་དེང་སྐབས་རྒྱ་ནག་གཞུང་གིས་གདོང་ལེན་བྱེད་དགོས་པའི་གནས་ཚུལ་མང་པོ་ཡོད་པ་དེ་ཚོ་བཤད་པ་དེ་ཚོ་ཡ་ཨ་ནི་རྒྱལ་སྤྱིའི་གསར་འགོད་པས་དོ་སྣང་བྱེད་ཡ། ཨ་ནི་འདིའི་ནང་ནས་ཁོང་ཚོ་འདི་ཚོར་ཀྲུའུ་ཞིའི་སྟེགས་བུ་ཟེར། ད་ཀྲུའུ་ཞིའི་སྟེགས་བུ་ཟེར་དུས། འདིའི་ཚོགས་འདུ་འཚོགས་པའི་སྐབས་ལ་ཡ་མི་དྲག་གི་བསྡད་སའི་སྟར་པ་དང་པོ་བྱོས་པ་རེད་པ། ཨ་ནི་འདིའི་ནང་ལོགས་ལ་ད་རུང་ལི་ཁེ་ཆང་གི་ཨ་ནི་མིང་ཡ་སླེབས་མི་འདུག་དེ་ག་རེ་ཡིན་ན་ཟེར་ཡ་རེད་པ། ཨ་ནི་འདི་འདྲའི་ཐོག་ནས་ལི་ཁེ་ཆང་ཅིག་གཟུགས་པོ་ཡག་པོ་མེད་པ་རེད་པས། ཨ་ནི་ཡང་མིན་ན་ལི་ཁེ་ཆང་ ཅིག་ད་རྒྱ་ནག་ནང་ལོགས་ཀྱི་ཅིག་ནང་ཁུལ་གྱི་རྙོག་དྲ་དང་མང་པོ་ཡོད་ཙང་ཨ་ནི་ཞི་ཅིན་ཕིང་ག་ལེ་ག་ལེ་བྱས་བྱས་ཨ་ནི་ལི་ཁེ་ཆང་ཡར་རྒྱག་ཡ་རེད་པས། ད་འདི་འདྲའི་ཐོག་ལ་ཡ་མི་མང་པོས་དོ་སྣང་བྱེད་ཡ། ད་འདི་ནས་འདི་ལས་དོན་སྙན་སྒྲོན་འདི་ཚར་ནས་འགྲོ་སྟངས་ལ་ཡ་མངའ་སྡེ་དང་རང་སྐྱོང་ལྗོངས་བྱས་བྱས་ཁོང་ཚོས་ག་རེ་བྱེད་ཀྱི་རེད་ཟེར་ན་སྲིད་གཞུང་གི་ལས་དོན་སྙན་སྒྲོན་ལ་ཡ་ད་ཡང་གོ་བསྡུར་གྱི་ཚོགས་འདུ་ཚོགས་པ་རེད། ད་འདིའི་གོ་བསྡུར་གྱི་ཚོགས་འདུ་ཚོགས་རེད། ད་རེས་འདིའི་ནང་ལ་ཡ་དམིགས་བསལ་ཅིག་ག་རེ་འདུག་ཟེར་ན་བོད་ཀྱི་ཚོགས་ཆུང་འདིའི་ནང་ལ་ཡ་འདུག་བི་ཌིའོ་ནང་ལ་གཟིགས་ནས་ཚགས་པར་རྒྱབ་མཁན་ཞེ་པོ་ཅིག་མང་པོས་དོ་སྣང་བྱས་བྱས་འོ་འདི་གས་འདི་ད་ད་རེས་ཚོགས་འདུའི་ནང་ལ་ཡ་ག་སོགས་རེད། དམིགས་བསལ་རེ་ག་རེ་ཡོད་པ་དེ་ད་དམིགས་བསལ་ཡག་ག་གས་མ་རེད་དེ། དོ་སྣང་བྱེད་དགོས་ཡ་འོ་དེ་གས་རེ་ག་རེ་བལྟས་པ་ཡིན་དེ་འདྲ་རེ་མཐོང་གི་འདུག་ལགས་སོ། སྐུ་ངོ་ལགས་གསུངས་ནང་བཞིན་རེད། ད་ཚོགས་འདུ་འདི་གཉིས་ཀྱི་ཐོག་ལ་ཡ་ད་ལས་དོན་སྙན་ཞུ་ཟེར་དེ་ཚོ་གནང་སྲོལ་ཡོད་དུས་ཙམ་པ། ཐོག་མར་ཡ་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་འདི་ཚོགས་པའི་སྐབས་སུ་ཡ་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ད་ཝང་དབྱང་གི་གཏམ་བཤད་དེ་ཚོ་ལ་ཡ་ཕྱི་རྒྱལ་གྱི་གསར་འགྱུར་ཁག་ནས་དབྱེ་ཞིབ་བྱེད་དུས་ཙམ་པ། གནས་ཚུལ་བཟང་ང་མ་གཏོགས་ད་དཀའ་ངལ་གྱི་གནས་ཚུལ་དཔལ་འབྱོར་གྱི་གནས་ཚུལ་དང་ད་ག་ནང་བཞིན་ཨ་རི་དང་ཚོང་གི་དམག་གི་སྐོར་གྱི་གནས་ཚུལ་དེ་ཚོ་རྩ་བ་ནས་མ་བཤད་པར་གཡོལ་ཐབས་བྱས་པ་དང་། ཨ་ནི་གཏམ་བཤད་དེ་ཚོའི་ནང་དོན་ལྟ་དུས་ཙམ་པ་ད་ཕྱི་ལ་ཡ་ལྷོད་ལྷུག་ཙམ་དང་ནང་ལོགས་ལ་དམ་ཙམ་བྱེད་ཡ་དེ་འདྲས་ཀྱི་འཆར་གཞི་ཡོད་པའི་རྣམ་པ་ཅིག་ཐོན་གྱི་འདུག་ཟེར་ཡ་དེ་མང་པོ་ཅིག་བཤད་སོང་། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་དེའི་ཐོག་ལ་ཡང་དམིགས་བསལ་སྐུ་ངོ་ལགས་ཀྱིས་དོ་སྣང་གལ་ཆེ་ག་བྱུང་ན་ཡོད་ན། ད་སྤྱིར་བཏང་ཚོགས་འདུ་འདི་གཉིས་གཉིས་ཆར་ནང་ལོགས་ལ་ཡ་ད་གཞུང་གཅིག་གི་ཚོགས་འདུ་ཡིན་དུས་ཚང་མས་དོ་སྣང་བྱས་ནས་བྱེད་དགོས་རེད་པ། དེ་རེད་མ་གཏོགས་འདི་གའི་ནང་ལོགས་ལ་ཡ་ལོ་རྟག་པར་ཞེ་པོ་ཅིག་གི་གསར་པ་དེ་འདྲས་གང་ཡང་ཡོད་མ་རེད། དཔེར་ན་ཚོགས་འདུ་དེ་ཚོའི་ནང་ལ་ཡ་ད་སྤྱིར་བཏང་རྒྱ་སྐད་ནང་ལ་ཡིན་ལབ་སྲོལ་ཅིག་ཡོད། དེ་གས་ག་རེ་ཟེར་ན་ད་སྒང་ནས་ཚང་མ་ཐག་བཅད། ཨ་ནི་ག་རེ་ཡིན་ནའི་ད་བརྡས་ཐག་བཅད་པ་སོགས་ཁོང་ཚོས་རྒྱ་སྐད་ནང་ལ་ཡིན་ནའི་བེའོ་ཇོས་ཟེར་དུས་ད་ལག་པ་བརྐྱངས་བྱས་ཐག་བཅད་ཡ་མ་གཏོགས་འདིའི་ནང་ལ་ཡ་དངོས་སུ་རང་གི་ད་ནི་ཕྱི་རྒྱལ་གྱི་དེ་བ་ད་དཔེར་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སུ་འདྲ་ཅིག་ཡིན་ན་ང་རང་ཚོ་ཨ་རི་སུ་འདྲ་ཅིག་ཡིན་པ་ཡིན་ན་རྒྱ་གར་སུ་འདྲ་ཅིག་ཡིན་པ་ཡིན་ན་མི་དམངས་ཀྱིས་བདམས་བཞག་པའི་གྲོས་ཚོགས་རེད་བ། དེ་ཡིན་དུས་གྲོས་ཚོགས་འདི་ད་ལྟའི་ཁྲིམས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་གྲོས་ཚོགས་དང་འདི་གས་འདི་རྦད་དེ་འདི་རེད། ད་ཁྲིམས་བཟོ་ལྷན་ཚོགས་མཐོ་ཤོས་རེད་བརྩི་གི་ཡོད་རེད། ཨ་ནི་ཆབ་སྲིད་གྲོས་ཚོགས་འདི་ཅིག་གྲོས་ཚོགས་གོང་འོག་གི་རྣམ་པ་རེ་ཞིག་ཡོད་རེད། བྱས་ཙང་ད་རེས་ཝང་དབྱང་གཏམ་བཤད་ནང་བལྟས་ཡོང་དུས་ད་ག་རེ་ཟེར་ན་འདས་པའི་དུས་ཚོད་ནང་ཆབ་སྲིད་གྲོས་ཚོགས་ཀྱི་ལས་ཀ་ཡག་པོ་བྱས་ཡོད་པ། འདི་ལ་ཡ་ག་སོགས་རེད། ལས་རིགས་ཁག་འདྲ་མིན་གྱི་ཨ་ནི་ཚོགས་པ་དང་ཨ་ནི་སྒེར་དང་ཚང་མས་འདི་ཚོ་ལ་ཡ་དགའ་བསུ་ཐོབ་ཡོད་པ། དེ་འདྲ་རེད་ཅིག་མ་གཏོགས་དངོས་སུ་རང་གི་ཆབ་སྲིད་གྲོས་ཚོགས་ནང་ལ་ག་རེ་ཡོད་མེད་འདི་གས་འདི་མི་འདུག་བྱས་ཙང་ང་ཚོ་བོད་ལ་ཡ་དཔེར་ན་བཤད་ཀྱི་ཡོད་རེད། ད་འདི་གས་ཀྱི་ལས་དོན་སྙན་སྒྲོན་འདི་ག་རེ་རེད་ཟེར་ན་མང་ཆེ་འདི་ད་བཀྲ་ཤིས་བདེ་ལེགས་རེད་མི་ཤེས་ཁ་ཆག་སྣ་རལ་ཁྱོན་ནས་མི་འདུག་ད་ཕྱི་ལོགས་དེ་བ་ཡིན་པ་ཡིན་ན་ལུང་པའི་ནང་གི་མ་འགྲིག་པ་ཚང་མ་ལོག་དེ་བཤད་ས་དེ་གྲོས་ཚོགས་གོང་འོག་གཉིས་རེད་བ། འགྲིག་གི་མི་འདུག་ཟེར། ད་ཕ་གིའི་ག་རེ་ཟེར་ན་ཆ་ཚང་འགྲིག་པའི་རྐྱང་རྐྱང་ཡིན་དུས་ད་ཁོ་དམར་ཤོག་གཅིག་སྡུད་ཀྱི་ལམ་ལུགས་འོག་ལ་ཡ་ཡོད་པས། ད་ཁོང་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན་འདི་རེད་བ། དམངས་གཙོ་གཅིག་སྡུད་ཀྱི་ལམ་ལུགས་ཟེར་དེ་རེད་བ། བྱས་ཙང་འདི་ཡིན་དུས་ག་རེ་ཡིན་ནའི་ད་སྒང་ནས་བཀའ་གང་རེ་གནང་པ་དང་མ་གཏོགས་འོག་ལ་ཡ་བཤད་ཡག་འདི་གས་འདི་ཁྱོན་ནས་མེད་པ་འདི་ད་རེས་ཝང་དབྱང་གི་ལས་དོན་སྙན་སྒྲོན་ནང་ནས་མཐོང་གི་ཡོད་རེད་ལ། ཚོགས་ཆུང་ཁག་བགོས་ཀྱི་ཚོགས་འདུའི་ནང་བལྟས་པ་ཡིན་ནའི་ད་མ་གཞི་ང་ཚོ་ད་ལྟ་རྗེས་ལ་བཀའ་མོལ་ཡོང་གི་རེད། གསལ་པོ་ཞེ་པོ་ཅིག་དེ་ནས་མཐོང་ཐུབ་ཀྱི་ཡོད་རེད། རེད། ད་རྒྱ་ནག་གི་ཚོགས་ཆེན་གཉིས་དེའི་སྐབས་སུ་ཡ་ད་ང་ཚོ་བོད་དང་འབྲེལ་བའི་གནས་ཚུལ་ཐོག་ལ་དོ་སྣང་བྱེད་དགོས་ཡ་གཅིག་དེ་ད་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཝེ་དབྱིང་ཇེ་གིས་ཚོགས་ཆེན་གཉིས་ཀྱི་སྐབས་སུ་ཡ་ཕྱི་རྒྱལ་གྱི་གསར་འགོད་པ་ལ་ཡ་གོང་ས་མཆོག་ཨ་ནི་ངོ་ལོག་ཕམ་ཉེས་བྱུང་བའི་རྗེས་སུ་བོད་རིགས་མང་ཚོགས་ལ་ཡ་ཕན་ཐོགས་གཅིག་ཀྱང་གནང་མྱོང་ཡོད་མ་རེད་ཟེར་བྱས། ད་གོང་ས་མཆོག་བཙན་བྱོལ་ཕེབས་པའི་རྗེས་བོད་མི་ལ་ཡ་ཕན་ཐོགས་བྱས་ཡོད་མ་རེད། བོད་མི་ཚོས་གོང་ས་མཆོག་ལ་དགའ་མོས་བྱེད་ཡོད་མ་རེད་ཅེས་བརྗོད་བཞག་འདི་གཅིག་མར་གཟིགས་རོགས་གནང་། 达赖自叛逃以后啊，没有给西藏人民办过一件好事啊，没有给西藏人民办过一件好事。虽然他仍然以他的宗教身份，来在国际上，包括获得一些国际势力的支持啊，但是呢，西藏人民心中有杆秤，他们是非常感谢共产党为他们带来的幸福生活。 སྤྱིར་བཏང་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཚོའི་གི་གཏམ་བཤད་ལ་སོགས་པ་ང་ཚོས་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་ཞིག་གི་ནམ་རྒྱུན་བྱེད་དགོས་མ་རེད་དེ། གསར་འགྱུར་ཁག་གིས་ད་འདི་ཚོ་མར་འབུར་དུ་མང་པོ་ཅིག་བཏོན་འདུག་ཨང་། ཝེ་དབྱིང་ཇེ་གི་གཏམ་བཤད་འདིའི་ནང་དོན་དང་ཚིག་བེད་སྤྱོད་བྱེད་སྟངས་ལ་ཀུན་དགའ་ལགས་ཀྱིས་དོ་སྣང་ག་རེ་བྱུང་ཡོད། ད་རེས་ག་སོ་རེད། དམིགས་བསལ་གྱི་ཡང་གསར་པ་རེ་ཞིག་འདུག་གས། གསར་པ་དེ་འདྲའི་ད་གལ་འདི་ནང་ལ་ཡ་གལ་མི་འདུག་ ད་ད་རེས་འདིའི་ནང་ལ་ག་རེ་ཟེར་ན་ཁོ་རང་གིས་བེད་སྤྱོད་བྱས་པའི་ཚིག་དང་བཤད་སྟངས་འདི་གའི་ད་དངོས་གནས་ཚོ་གལ་མ་རེད་དེ། ཡིན་ནའི་འདིའི་ཐོག་ནས་ད་རྒྱལ་སྤྱིའི་ཁྱོན་གྱི་བོད་ཀྱི་གནས་ཚུལ་ལ་ཡང་དོ་སྣང་བྱེད་ཡག་གི་ད་འདིའི་ནང་ལ་ཡང་ག་རེ་ཟེར་ན་ཅིག་གླེང་གཞི་དུ་མ་བཟུང་ནས་ད་རེས་འདིའི་ཐོག་ནས་དོ་སྣང་ཤུགས་ཆེན་པོ་བྱུང་ཤག་ཝུ་དབྱིང་ཅེ་གིས་འདིའི་ནང་ལ་ཚིག་བེད་སྤྱོད་བྱེད་སྟངས་དང་བཤད་སྟངས་འདི་གའི་འདི་ད་སྔར་གྱི་རྒྱ་ནག་གི་ཡིག་ཆ་རྙིང་གཞུང་འབྲེལ་གྱི་ཡིག་ཆ་རྙིང་པའི་ནང་ལ་ཡོད་པའི་བཤད་སྟངས་དེ་དཔེ་ཆ་བཞག་པ་ཡིན་ན། དགོངས་དག་ང་ཚོ་ད་ལྟ་གོང་དེ་རྒྱ་སྐད་ཐོག་ནས་ཡིན་ཙང་ཨ་ལས་བོད་སྐད་ནང་ང་ཚོས་ནང་དོན་དེ་འགྲེལ་བཤད་ཐུང་ཐུང་ཅིག་ཞུ་གི་ཡིན། ཝུ་དབྱིང་ཅེ་ཟེར་བ་ཡིན་ན་ད་ཏཱ་ལའི་བླ་མ་ངོ་ལོག་ལ་ཕམ་ཉེས་བྱུང་བའི་རྗེས་ལ་བྲོས་བྱོལ་དུ་ཕེབས་པའི་རྗེས་ཨ་ནི་བོད་ནང་གི་བོད་མི་ཚོ་ལ་ཕན་པའི་བྱ་བ་གཅིག་ཀྱང་བྱེད་མྱོང་ཡོད་མ་རེད། རྒྱ་ནག་གཞུང་གིས་བོད་མིའི་བདེ་དོན་ལ་ཡ་ག་སོ་རེད། རོགས་རམ་བྱེད་ཐུབ་ཡོད་ཙང་ཨ་ནི་བོད་མི་ཚོས་རྒྱ་ནག་གཞུང་ལ་དགའ་མོས་ཆེ་བ་བྱེད་དགོས་རེད། ད་དོན་དག་རྡོག་རྡོག་འདི་འདི་རེད་བ། ཨ་ནི་མུ་མཐུད་གསུངས་རེད། ལགས་རེད། འདི་རེད་ཁོ་ན། འོ་འདི་བྱས་ད་འདིའི་ནང་ལ་ཡ་ཚིག་འདི་དཔེར་ན་སྐྱབས་མགོན་རིན་པོ་ཆེའི་ཚིག་འདི་མཚན་འདི་བོས་པའི་སྐབས་ལ་ཡ་ཏཱ་ལའི་ཟེར་ཡ་འདི་བེད་སྤྱོད་བཏང་ཡོད་རེད། ག་རེ་ལབ་ཟེར་ན་ཏཱ་ལའི་གིས་ཨ་ནི་ག་རེ་ཟེར་ན་ངོ་ལོག་བྲོས་བྱོལ་ཕྱིན་པའི་རྗེས་ནས་ཨ་ནི་ད་ལྟ་བར་དུ་ཟེར་དགོས་རེད། ད་བོད་མི་མང་གི་ཆེད་དུ་ཨ་ནི་ལས་ཀ་ཡག་གི་སྣེ་གཅིག་བྱས་ཡོད་མ་རེད། ད་ཚིག་ད་ག་རང་རེད་ཁོ་རང་གི། ཡིན་ནའི་ལས་བོད་མི་མང་གི་སེམས་ནང་ལ་ཡ་ད་ལྟ་ཀན་ཁྲང་ཟེར་འདུག་ཡིན་ནའི་བོད་མི་མང་གི་སེམས་ནང་ནས་ཁོ་རང་ཚོ་དམིགས་ཚད་དང་ཚོད་དཔག་འདི་ཁོ་རང་ཚོ་རྒྱག་གི་ཡོད་རེད། འདི་ག་འདྲ་ཟེར་ན་ཨ་ནི་ཏཱ་ལའི་བླ་མ་བརྩི་གི་ཡོད་མ་རེད། ཨ་ནི་གུང་ཁྲན་ཏང་གི་བདེ་སྐྱིད་ཀྱི་འཚོ་བ་འཁྱེར་བ་འདི་ལ་ཡ་ཨ་ནི་ག་དུས་ཡིན་ནའི་ཐུགས་རྗེ་ལབ་ཀྱི་ཡིན་ཞེས་ད་ལབ་ཡག་འདི་འདི་རེད། ད་འདི་ད་གང་ལྟར་སྐད་ཆའི་ཚིག་ད་ག་རང་ལ་ཡ་ང་ཚོས་ད་དཔྱད་པ་རེ་དང་འགྲེལ་བཤད་རེ་བརྒྱབ་ཡིན་ན་ད་མི་སུས་བལྟས་པ་ཡིན་ནའི་གད་མོ་ཤོར་ཡ་ཞིག་རེད་བ། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཁོ་རང་ཚོས་ཚིག་གཞི་བཞག་བྱས་བྱས་ད་གང་ལྟར་བཙན་བྱོལ་ལ་ཕེབས་པ་ནས་བྱས་བྱས་ད་ལྟ་བར་དུ་བལྟས་པ་ཡིན་ན་ལོ་60་ཐམ་པ་རེད། མི་ལོ་60་ཐམ་པ། མི་ལོ་60་ཐམ་པའི་ནང་ལ་བོད་མི་མང་ལ་ལས་ཀ་ཕན་པ་སྣེ་གཅིག་བྱས་ཡོད་མ་རེད་ཟེར་ཏེ། ད་ནི་མི་སུས་བལྟས་པ་ཡིན་ནའི་སེམས་ནང་ལ་ཡ་ད་འཁྱུག་ཐུབ་ཡ་རེད་ཅེས་མ་རེད་པ། ད་ཡིན་ནའི་ཝུ་དབྱིང་ཅེ་ལ་ཡ་དེ་མི་ཤེས་བཤད་ཡག་གི་ཚད་དེ་གས་ཡོད་ཀྱི་མ་རེད། དེ་མི་ཤེས་བཤད་ཐུབ་ཀྱི་ཡོད་མ་རེད། ད་བོད་མི་མང་གི་སེམས་ནང་ལ་ཡ་ཚད་ཅིག་ཡོད་རེད། ཨ་ནི་ཚད་ཅིག་ཡོད་རེད། ཚད་དེ་ག་རེ་ཟེར་ན་གུང་ཁྲན་ཏང་ལ་དགའ་པོ་བྱེད་ཀྱི་ཡོད་རེད་ཅེས་འདི་ལབ་ཀྱི་ཡོད་རེད་པ། རེད། ད་འདི་ཡིན་པ་ཡིན་ན། འདི་ཡིན་པ་ཡིན་ན། ད་ཕྱི་རྒྱལ་གྱི་གསར་འགོད་པ་དང་མང་པོ་ཅིག་རེད་པ། ཨ་ནི་བོད་ནང་ལོགས་ལ་ཕར་འགྲོ་གི་ཡིན་ཟེར་དུས་མ་བཏང་ཡག་གི་རྒྱུ་མཚན་དེ་ག་རེ་རེད། ད་ད་ལྟ་དཔེར་ན་གསུམ་བཅུའི་དུས་དྲན་གྱི་ལོ་60འི་དུས་ཚོད་སླེབས་ཡག་སྐབས་དེ་ངས་ཤེས་པ་བྱས་ན་ལྷ་ས་ས་ཁུལ་དང་ས་ཆ་ཁ་ཤས་ནས་ནམ་རྒྱུན་ཅིག་ཁོང་ཚོས་དོགས་པ་ཡོད་བསྡད་པ། རྒྱལ་ཁབ་དང་མི་རིགས་དོན་དག་ལ་སྔོན་མ་བཙོན་ཁང་ལ་ཚུད་མྱོང་མཁན་དེ་འདྲས་མང་པོ་ཅིག་ཕལ་ཆེར་བདུན་ཕྲག་གཅིག་གཉིས་སྔོན་ནས་ཁོ་ཚོས་ཁྲིད་ཕྱིན་པའི་སྐད་ཆ་དེ་འདྲའི་གོ་ཡག་འདུག་གཅིག་གཉིས་ནས་ག་རེ་ཟེར་ན་ས་ཁུལ་ཁག་ཚང་མ་ལོག་ལ་ཡ་ད་དངོས་སུ་ཡིག་ཆའི་ལམ་ནས་ཡོད་ནས་མེད་ནས་གང་ལྟར་དམ་དྲག་བྱེད་ཡག་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ལོ་དགུན་ཁ་ཡིན་དུས་འདི་འདྲས་ཀྱི་ཐོག་ལ་ཡ་ཨ་ནི་ག་རེ་ཟེར་ན། ཞབས་བརྟན་སྒྲུབ་ཡག་དེ་ཞབས་རིམ་སྒྲུབ་ན་འགྲིག་གི་མ་རེད་ཟེར་བྱས་ས་ཁུལ་གྱི་འགོ་ཁྲིད་ཀྱིས་མང་ཚོགས་ལན་བསྐྱལ་བའི་གནས་ཚུལ་ད་དངོས་ཡོད་གནས་ཚུལ་རང་རེད། བྱས་ཙང་བོད་མི་མང་གི་བསམ་བློའི་ནང་ལོགས་ལ་ཡ་རྒྱ་མ་དུ་མ་བཟུང་ནས་བཀྱག་བྱས་བྱས་གུང་ཁྲན་ཏང་འདི་ཡག་ག་ཡོད་པ་ཞིག་ཡོང་གི་ཡོད་པ་ཡིན་ན་ཨ་ནི་ད་ལྟ་ག་རེ་བྱས་ནས་འདི་བསྟན་དགོས་རེད་པ། དེ་ཕྱི་ལོགས་ལ་ཡ། རེད། ད་ད་ལོ་རྦད་དེ་ལོ་60་ཐམ་པ་འགྲོ་གི་ཡོད་རེད། ཁོང་ཚོའི་ཁ་ནས་བཤད་པ་འདི་རྦད་དེ་དམངས་གཙོའི་བཅོས་བསྒྱུར་བཏང་ནས་ཞེ་པོ་ཅིག་ཡིན་ཟེར་བ་རེད་པ། ད་ཁོ་རང་ཚོས་ཚིག་རང་བེད་སྤྱོད་བྱས་པ་ཡིན་ན་བོད་ལ་དབང་བསྒྱུར་བྱས་པ་དེ་བོད་ཞི་བའི་བཅིངས་འགྲོལ་བཏང་བ་ཡིན་ཟེར་བ་རེད་པ། 51ལོར། ད་འདི་ཡིན་པ་ཡིན་ན་བོད་མི་མང་གི་གུང་ཁྲན་ཏང་ལ་དགའ་གི་ཡོད་པ་ཡིན་ན་གཞུང་གི་ཁྱབ་བསྒྲགས་ག་གེ་བྱས་པ་མ་རེད་པ། ཕྱི་རྒྱལ་མང་ཙམ་སྐད་བཏང་བྱས་མིས་བསྟན་པ་ཡིན་ན་འགྲིག་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཝུ་དབྱིང་ཅེ་གིས་བཤད་པ་འདི་སྐད་ཆ་ཡག་པོ་གང་ཡང་མ་རེད་དེ། ཡིན་ནའི་ཕྱི་རྒྱལ་འཛམ་བུ་གླིང་གི་མདུན་ལ་ཡང་བལྟས་པ་ཡིན་ན་ད་དངོས་གནས་རྒྱ་ནག་གཞུང་གིས་བོད་ལ་ཡང་ད་ལྟ་བར་དུ་བོད་ཁོ་རང་ཚོའི་ད་ཆ་ཚང་བོད་ཁོ་རང་ཚོ་དབང་བསྒྱུར་བྱས་ནས་ལོ་60་ཐམ་པ། 49ནས་བརྩིས་པ་ཡིན་ན་རྒྱ་མི་སླེབས་ནས་བརྩིས་པ་ཡིན་ན་ལོ་70་ཐམ་པ་ཧྲིག་རིག་འགྲོ་གི་ཡོད་རེད་དེ། ལས་དེའི་ནང་ལོགས་ལ་ཡང་ད་ལྟ་གདེང་ཚོད་མེད་པ་ཞིག་ཡོད་རེད་པ། ད་འདི་ད་རེས་ཝུ་དབྱིང་ཅེ་སྐད་ཆ་དེ་ནས་གསལ་པོ་ཞེ་པོ་ཅིག་བསྟན་པ་རེད་བསམ་གྱི་འདུག་ལགས་སོ། ཡང་ང་ཚོས་གོང་ལ་ཡ་གཟིགས་པའི་སྤྱི་ཚེས་6ཉིན་ཁར་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་དབྱིང་ཅེ་གིས་བོད་ནང་གི་བོད་མི་ཚོས་གོང་ས་མཆོག་ལ་ཡ་དགའ་མོས་ཞུ་གི་ཡོད་མ་རེད་ཞེས་པའི་གཏམ་བཤད་བྱས་པའི་སྐབས་ཀྱི་བརྙན་ཐུང་ཆ་ཚང་ཅིག་ཡོད། འདི་ཅིག་མར་གཟིགས། ང་ཚོས་ཡང་མུ་མཐུད་ནས་དབྱེ་ཞིབ་ཞུ་གི་ཡིན། 想请问一下，好像不少藏族民族，我说，藏族老百姓，他们是比较热爱达赖喇嘛，就是我想问你一下，这个是为什么呢？ 这个问题，我现在问问你怎么知道不少的老百姓都热爱达赖喇嘛呀？ 啊，我碰到过一些藏族人。 今天在座的有很多啊，我就看有基层代表。应该可以，是吧？是。我们记者代表，我们也随机抽看看，你了解了解。 我是来自基层代表，在基层工作，到目前为止只有6年多时间。据我了解的话，我周围我没有听说过有我们藏族那个老百姓热爱达赖喇嘛这种情况。非常多。 好吧，那路透社的记者先生，我们这个人大代表是代表着我们西藏，哎，300多万这个基层的农牧民群众啊，他们是最有代表性的。希望下次有机会再去了解了解啊。因为达赖自叛逃以后啊，没有给西藏人民办过一件好事啊，没有给西藏人民办过一件好事。虽然他仍然以他的宗教身份，哎，在国际上，包括获得一些国际势力的支持啊，但是呢，西藏人民心中有杆秤，他们是非常感谢共产党为他们带来的幸福生活。 ལགས་སོ། སྐུ་ངོ་ལགས། ད་ད་ལྟའི་བརྙན་པར་འདི་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་སྡེ་ཚན་གྱི་གསར་འགོད་པས་ཐད་ཀར་ཡར་པར་སྐྱོན་མགྱོགས་ཅིག་རེད། བྱས་ཙང་འདི་བརྒྱུད་རིམ་བལྟས་པ་ཡིན་ན་འགྲོ་སྟངས་འདི་དང་པོ་དེ་རོའི་ཊར་གསར་འགྱུར་ཁང་གི་གསར་འགོད་པ་འདི་བོད་མི་མི་ཉུང་བ་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཞུ་གི་ཡོད་རེད། འདི་རྒྱུ་མཚན་ག་རེ་ཡིན་ན་དྲི་བ་བཀོད་དུས་ཝུ་དབྱིང་ཇེ་གིས་དྲི་བ་དེ་ལན་ཐུང་ཐུང་ཅིག་བརྒྱབ། ཨ་ནི་བོད་པ་བཀྲ་ཤིས་རྒྱལ་མཚན་ཟེར་ཡ་དེ་རྩིས་སྤྲད་བྱས། ཁྱེད་རང་ད་གཞི་རིམ་གྱི་སྐུ་ཚབ་ཅིག་རེད། བྱས་ཙང་མང་ཤེས་དགོས་ཟེར་བ་ཡིན་ནའི་བོད་པ་དེ་ལན་ཆུང་ཐུང་ཅིག་ལས་མ་བརྒྱབ་པ་འདི་འདྲས་ཀྱི་རྣམ་པ་ར་ཅིག་མཐོང་ཡ་འདུག་སྐུ་ངོ་རང་གིས་ག་རེ་གཟིགས་གནང་སོང་ཡིན་ན། འདི་བརྙན་ཐུང་འདིའི་ནང་ལ་ཡ་སྒྲུང་མང་པོ་འདུག་ང་རས་བལྟས་པ་ཡིན་ན། ཁ་སང་ངས་འདི་ཞིབ་ཕྲ་བལྟས། ག་རེ་ཟེར་ན་འདིའི་ནང་ལ་ཡ་ད་ལྟ་དྲི་བ་ཡར་བཏོན་མཁན་འདི་ད་གསར་ཁང་ཆེ་ཅིག་རེད་པ། རོའི་ཊར་གསར་ཁང་ཟེར་དུས། རོའི་ཊར་གསར་ཁང་གིས་ཁོ་རང་སྟོན་སྟངས་འདི་སྙིང་རྗེ་མོ་ཞེ་པོ་ཅིག་འདུག་ཁ་སང་བོད་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་དགའ་ཞེན་བྱེད་ཀྱི་འདུག་འདི་ག་རེ་ཡིན་ན་ད་དྲི་བ་འདི་རེད། འདི་བྱས་པ་ད་ཚོགས་འདུ་འདི་གཙོ་སྐྱོང་དུ་སུས་བྱེད་དགོས་རེད་ཟེར་ན། ད་ད་ལྟ་ཁོ་རང་མི་ཨང་དང་པོ་ཁོ་རང་རེད། གང་ལྟར་དམར་ཤོག་ཚོགས་པའི་དྲུང་ཆེ་བྱེད་ཀྱི་ཡོད་རེད་པ། ཚང་མ་རྒྱབ་ནས་ད་ཁོ་རང་སྟངས་འཛིན་བྱས་བསྡད་ཀྱི་ཡོད་རེད་པ། ཁོ་རང་འདིའི་ནང་ལ་ཡ་ག་རེ་ལབ་རེད་ཟེར་ན། ད་ཁ་མ་རེ་ཞིག་རྒྱང་བྱས་བྱས། ད་ལས་སྔོན་ལ་ངས་ཁྱེད་རང་ལ་ཡ་སྐད་ཆ་དྲི་ཡ་ལ་ཡ། ཁྱེད་རང་གིས་ཨ་ནི་བོད་མི་མི་ཉུང་ངུ་ཅིག་ཟེར་ཡ་དེ་ཁྱེད་རང་ག་འདྲས་ཧ་གོ་སོང་། འདི་ལབ་དུས་མི་ད་ལྟ་རོའི་ཊར་གསར་འགོད་པ་འདི་ངས་མི་མང་པོ་ཐུག་པ་ཡིན། ཁོང་ཚོས་ཟེར་གི་ད་དོན་དག་འདི་རེད་པ། འདི་ལབ་པ་ད་ག་བྱས་ཙང་ངས་འདིའི་ནང་ནས་བྱེད་དུས་ད་ལྟ་ལན་རྒྱབ་མཁན་གཞི་རིམ་གྱི་སྐུ་ཚབ་ཡིན་བཀྲ་ཤིས་རྒྱལ་མཚན་ཟེར་མཁན་དེ་སྤུ་གུ་ཞིག་འདུག་ཨ། དེ་ང་དངོས་གནས་ཁོ་རང་ལ་ཡ་བལྟས་ཅིག་ཁོང་ཚོ་འདིའི་ཡོད་མཁན་དེ་ག་ཡ་སེམས་ནང་ནས་ཨ་ཁ་སྙིང་རྗེ་བསམ་བསམ་རབ་བྱུང་སོང་། རྒྱུ་མཚན་ག་རེ་ཟེར་ན་འདིའི་ནང་ལོགས་ལ་ཡ། ཁོ་རང་གིས་མིང་སྨོས་བྱས་པ་རེད་པ། ད་ང་ཚོ་དེ་ད་རེས་དེ་ག་རེ་ཟེར་ན་ཅིག་གཞི་རིམ་གྱི་འཐུས་མི་མང་པོ་ཡོད་རེད་ཡ། ཨ་ནི་བཀྲ་ཤིས་རང་ཅིག་བྱེད་གཉིས་ཧྲོ་ཧྲོ་རང་ཚིག་གཅིག་གཉིས་ཅིག་ལབ་དང་ལབ་རེད་པ། དེ་ལབ་དང་ཞེས་ལབ་པའི་བརྒྱུད་རིམ་འདིའི་ནང་ལ་ཡ་བརྙན་འཕྲིན་འདི་ལ་ཡ་ཞིབ་ཕྲ་ཅིག་གཟིགས་པ་ཡིན་ན། འཐུས་མི་འདི་ཚོ་ཚང་མས་ད་ཅིག་བཤད་དགོས་ཡ་ཆགས་ན་བསམ་བྱས་སྔོན་ནས་བཟོས་བཞག་པའི་ཡིག་ཆ་དེ་ལམ་སང་ཨ་ལོག་རྒྱག་གི་འདུག་བ། འདི་ན་ནས་ག་རེ་སོ་སོ་སོའི་ལག་པ་ལ་ཡ་ཡིག་ཆ་རེ་རེ་ཡོད་རེད། ད་འདི་ལ་རྒྱས་པ་བཤད་ཆོག་གི་ཡོད་མ་རེད་པ། བྱས་བྱས་ད་ད་ལྟའི་འདི་བོད་མི་མང་དགའ་པོ་བྱེད་ཀྱི་འདུག་ག་རེ་ཟེར་དེ་འདི་ཡིག་ཆའི་ནང་ཡོད་ཀྱི་མ་རེད། ཡིག་ཆའི་ནང་ཡོད་མ་རེད། ད་ཁོ་རང་ལ་ཡ་ལན་བརྒྱབ་བྱས་ཙང་ད་ཝུ་དབྱིང་ཇེ་གིས་བཀའ་གནང་དུས་ལན་མ་བརྒྱབ་འགྲིག་མེད་ཙང་ཁོ་རང་ག་རེ་ཟེར་ན་ང་གཞི་རིམ་ཡ་ལོ་གཅིག་ཙམ་ཞིག་བསྡད་པ་ཡིན། ཡིན་ནའི་ངའི་འཁྲིས་ཀྱི་མི་དེ་ཚོས་ཨ་ནི། ཏཱ་ལའི་བླ་མ་ལགས་ཟེར་བྱས་ཀྱང་བོད་པ་སོང་ཙང་ཚིག་དེ་རང་བཞིན་གྱིས་ཐོན་གྱི་ཡོད་རེད། ཝུ་དབྱིང་ཇེ་གིས་ཏཱ་ལའི་ཟེར་ལབ་ཡོད་རེད། ད་ལྟའི་འདི་ན་ད་དེ་ང་ཚོས་བཟོས་ཀྱི་མ་རེད། ཁོ་རང་རང་གི་སྒྲ་རེད་པ། ངའི་གཡས་གཡོན་གྱི་ལོ་གཅིག་མི་གའི་གཞི་རིམ་ལ་བསྡད་པའི་སྐབས་ལ་ངའི་གཡས་གཡོན་གྱི་མི་དེ་ཚོས་ཨ་ནི་ཏཱ་ལའི་བླ་མ་ལ་ཡ་དགའ་པོ་བྱེད་ཀྱི་ཡོད་པ་དེ་ཨ་ནི་ངས་གས་བཤད་ཡ་གས་མེད། འདི་ལབ་ཚར་བ་དང་ཚིག་གཅིག་ཡོད་རེད། 回答完毕 ཟེར་ལབ་རེད། འདི་ཟེར་དུས་སྒང་ལ་སྙན་སེང་ཞུས་པ་དང་གཅིག་པ་རེད། ལགས། ག་རེ་ཟེར་བ་རེད་ཟེར་ན། ངས་འདི་ཡིན། ཨ་ནི་ལན་བརྒྱབ་ཚར་ཡིན། ད་འདི་སློབ་སྦྱོང་སྤྲད་དུས་འོ་དེ་སྤྲད་ཀྱི་རེད་པ། ལགས་རེད། ག་དེ་འདྲས་བྱས་རྗེས་དེའི་ཐོག་ནས་ལྟ་ཡ་ཞེ་པོ་ཞིག་འདུག་ཨ་ནི་ཝུ་དབྱིང་ཇེ་གིས་འདི་ན་ལབ་པ་འདི་ནི་ད་གིན་སྐད་ཆ་ལྡབ་སྐྱོར་རང་རེད། ལགས་རེད། ད་འདི་བྱེད་དུས་ཝུ་དབྱིང་ཇེ་གི་འཁྲིས་ལ་ཡ་ཡི་གེ་བློ་བཟང་རྒྱལ་མཚན་དང་ཕྱི་དགྲ་ལྷ་དང་བསྟན་འཛིན་ལྷུན་གྲུབ་ཁོང་ཚོ་བསྡད་ཡོད་རེད། ཁོང་ཚོ་འདུག་བྱས་ད་ཁོང་ཚོའི་སེམས་ནང་ལ་ད་སྤོ་ག་རེ་བཤད་ཡོང་ས་སེམས་ཁྲལ་ཞེ་པོ་བྱུང་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་སྐུ་ངོ་ལགས། ད་ག་ནང་བཞིན་ཝུ་དབྱིང་ཇེ་གིས་ད་ཕྱི་རྒྱལ་གྱི་གསར་འགོད་པའི་དྲི་བ་ད་རྒྱ་ནག་བོད་ནང་ལོགས་ཡ་ ཕྱི་རྒྱལ་གྱི་གསར་འགོད་པ་དང་ཡུལ་སྐོར་མ་བཏང་པའི་རྒྱུ་མཚན་དེ་ཨ་ནི་ཕྱི་རྒྱལ་གསར་འགོད་པ་དང་ཡུལ་སྐོར་སྤྲོ་འཆམ་པའི་གི་བདེ་ཐང་ལ་ཡང་བསམ་གཞིག་བྱས་པ་ཡིན་ཟེར་ཡག་གི་གཏམ་བཤད་ཅིག་བྱས་ཡོད་དུས། དེ་ཡང་ཕྱི་རྒྱལ་གསར་འགོད་པ་ཕྱི་རྒྱལ་གྱི་གསར་འགྱུར་མང་པོ་ཅིག་ནང་དོ་སྣང་བྱས་པའི་གནས་ཚུལ་དེ་འདྲ་བྱུང་སོང་ང་། དེ་ད་ཨ་རིའི་གཞུང་ནས་ད་ཉེ་ཆར་ད་སྲིད་འཛིན་གྱི་མཚན་རྟགས་བཀོད་བྱས་བོད་ནང་འགྲོ་སྐྱོད་འདྲ་མཉམ་དགོས་པའི་གི་གཏམ་བཤད་དེ་ཚོ་ལ་ཡང་ད་ཐག་གཅོད་དེ་ཚོ་ལ་ཡང་ལན་བརྒྱབ་པ་ཟེར་ནོ་ཆགས་སོང་ང་། སྐུ་ངོ་ལགས་ག་རེ་གཟིགས་ན། ད་ག་རང་ཆགས་སོང་། དེ་ཁོ་རང་གིས་དེ་འདྲས་ཅིག་ལབ་ཤག་ཨ་ནི་འདི་ད་རེས་ཨ་རི་གཞུང་གིས་ཁྲིམས་འདི་འདྲས་བྱས་པ་དེ་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་རེད། ཨ་ནི་ཕྱི་རྒྱལ་མི་འགྲོ་གི་ཡོད། ཨ་ནི་ནེན་སི་པེ་ལོ་སི་ཕེབས་པ་རེད། རྗེས་མ་ཕེབས་པ་རེད། ད་སྔོན་མ་ཕེབས་པ་དེ་ག་དེ་དྲང་བཞག་ཕེབས་པ་དེ་ག་དེ་དམ་དྲག་ཆེན་པོ་ཞེ་པོ་ཅིག་ནང་ལ་ཡང་ཕེབས་ཡོད་རེད་བ། ད་ཡིན་ནའི་ཁོང་ཚོས་ག་དུས་ཡིན་ནའི་བཏང་གི་རེད། ཕྱི་རྒྱལ་བཏང་གི་ཡོད། ཨ་ནི་བཏང་གི་མི་འདུག་ཟེར་ཡ་དེ་ལན་རྒྱབ་དུས་ཨ་རི་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཡིན་ནའི་རེད། རང་སྐྱོང་ལྗོངས་ཡིན་ནའི་བཤད་སྟངས་ནམ་རྒྱུན་ནས་གཉིས་རང་རེད། ག་རེ་ཟེར་ན་བོད་ལ་ཡ་འགྲིམ་འགྲུལ་ཡག་པོ་མི་འདུག་གཅིག་བྱས། གཉིས་ལ་ཡ་ཨ་ནི་ཡི་གེ་ས་མཐོ་པོ་རེད། གནམ་གཤིས་ཡག་པོ་མི་འདུག་ཁྱེད་རང་ཟེར་བ། ད་བོད་ལ་མི་ལྷག་པར་དུ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཡིན་ན་བོད་ཀྱི་གནམ་གཤིས་ཡག་གི་སྒང་འགྲོ་དགོས་རེད་པ། ས་ཆ་སྐྱིད་པ་དེ་ག་ལ་འགྲོ་དགོས་རེད་པ། དེ་འདྲ་ན་ཡག་དེ་འདྲ་ཁྱོན་ནས་ཡོད་མ་རེད། ཡུལ་སྐོར་འགྲོ་མཁན་ས་དེ་སྐྱིད་པོ་བཏང་ག་འགྲོ་གི་ཡོད་རེད་པ། བྱས་ཙང་ས་ཆ་ཡག་ཤོས་གདམ་གི་རེད། གནམ་གཤིས་ཡག་ཤོས་གདམ་གི་རེད་མི་ཤེས། དགུན་ཁ་ཨ་རང་ཐང་རང་ལ་ཡ་ཡུལ་སྐོར་འགྲོ་མཁན་ས་ཁེལ་ཡོད་མ་རེད་པ། བྱས་ཙང་འདི་གས་འདི་ད་རྒྱ་ནག་གཞུང་གིས་ད་འདི་ལྷག་འགྲེལ་བཤད་མེད་དུས་ཁོ་རང་ཚོ་ཞེ་པོ་ཅིག་གིས་ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་བསམ་སྟངས་དང་དུ་གུ་དོག་པོ་དང་ཞེ་པོ་ཅིག་སྐྱོ་པོ་རེད་བསམ་གི་འདུག། ཐུགས་རྗེ་ཆེ། སྐུ་ངོ་ལགས་དུས་ཚོད་ད་ག་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་རྒྱ་ནག་དང་བོད་ཀྱི་གནད་དོན་ཐད་ལ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། ཐུགས་རྗེ་གནང་སྐུ་ངོ་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བདུན་ཕྲག་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལོ་60འི་རིང་གི་བོད་པ་བཙན་བྱོལ་བའི་བོད་དོན་འཐབ་རྩོད་ཀྱི་གྲུབ་འབྲས་དང་དཀའ་ངལ། འཐུས་ཤོར་དང་མ་འོངས་པའི་བོད་དོན་འཐབ་རྩོད་ཀྱི་ཁ་ཕྱོགས་བཅས་ལ་གྲོས་གླེང་ཞུ་རྒྱུ་ཡིན་པས། གཟའ་འཁོར་རྗེས་མའི་ཀུན་གླེང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།